ཧེ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་ག་རེ་ཡིན་མིན་དེ་རྣམ་པ་ཚོ་ཚང་མ་ལོ་གིས་ངའི་ཡུ་ཊུབ་ཐམ་ནེལ་གཟིགས་ཚར་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་འདི་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་འདི་ཨེ་ཇུ་ཀེ་ཤ་ནལ་པར་པོས་དང་ཨ་ནི་ཚང་མ་ལོ་ལ་ཨ་ལར་དང་ཨ་ཝེར་བཟོ་ཆེད་དུ་ལ་འདི་བརྙན་ཐུང་འདི་བཟོ་གི་ཡོད་རྣམ་པ་ཚོ། ཨ་ནི་ཚང་མ་ལོ་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། ད་རིང་གི་བརྙན་ཐུང་བརྒྱུད་ནས་ལེ་སན་ཧང་སང་གལ་ཆེན་པོ་དེ་འདྲ་ལེན་ཡོད་རེད། ལགས་སོ་རྣམ་པ་ཚོ། ཨ་ནི་ཚང་མ་ལོ་བརྙན་ཐུང་མཐའ་མ་བར་དུ་གཟིགས་རོགས་གནང་། འོ་རྣམ་པ་ཚོ། ད་དེ་རིང་གི་དངོས་ཡོད་གནས་ཚུལ་འདི་ཨ་ནི་བྱུང་ས་ས་ཆ་ག་བ་ལ་བྱུང་ཤག་ལབ་ན། ཇེ་པུར་ཡོ། ཇེ་པུར་ལ་བྱུང་ཤག་ཨ་ནི་ད་འདི་ག་འདྲས་རེད་ཤག་ལབ་ན་ར། ཨ་ནི་ཇེ་པུར་ནང་ལ་ད་ལྟ་པཱ་ལགས་ཅིག་འདུག་ར། ཨ་ནི་པཱ་ལགས་འདི་སྙིང་རྗེ་ཁོ་རང་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ཡ། གང་ཡིན་ཟེར་ན་ད་ད་ལྟ་པཱ་ལགས་འདི་དང་ཨ་ནི་ད་ལྟ་ཁོ་རང་གི་བུ་གི་མི་དེ་སྐྱེ་དམན་ཞིག་འདུག་ར་ཡ། ཨ་ནི་ཁོ་རང་གཉིས་ཆ་ཡོ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ཡ། གང་ཡིན་ཟེར་ན་ཁོ་རང་ཚོ་གི་བུ་འདི་མི་དེ་ཉི་མ་གཅིག་སྔོན་ལ་ཡོ་བརླག་འདུག་ཡ། ཨ་ནི་ནང་ལ་སླེབས་མི་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་པཱ་ལགས་འདི་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ར་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཏག་ཏག་འོ་ར་སེམས་ཁྲལ་བྱེད་ཀྱི་བྱེད་ཀྱི་ལ། ཏག་ཏག་ཁོ་རང་ནི་བུ་དེ་གི་མི་དེ་ཁ་པར་སླེབས་འདུག་པཱ་ལགས་ལ་ཡོ། ཁ་པར་སླེབས་དུས་སྐབས་ལ་ཨ་ནི་སྤུ་གུ་དེ་མི་དེ་རྦད་ཁོ་རང་མི་དེ་ཁོ་རང་ཞེད་སྣང་གི་ཡོ་སྐད་ཆ་བཤད་སྟངས་དེ་ཚོ་དཔེ་ཞེ་དོག་རུ་ཤི་འདུག་ལབ་འདུག་ལ་ཟེར་ར། ཁོ་རང་པཱ་ལགས་ལ་ད་མི་དེ་རེ་བ་རྒྱག་འདུག་ཡོ། པཱ་ལགས་སྐུ་མཁྱེན་ང་ལ་སྐྱོབ་དང་ལབ་འདུག་ར། ཨ་ནི་ང་ད་ལྟ་གནས་སྟངས་ཡོ་ཉེན་ཁ་ཚ་པོ་ཞིག་ནང་ལ་ཡོད་ལབ་འདུག་ར། ཨ་ནི་སྐུ་མཁྱེན་ལབ་འདུག་ར། པཱ་ལགས་ལབ་འདུག་ར། ང་ལ་སྐྱོབ་པའི་ཆེད་དུ་ལ་ལབ་འདུག་ར། ད་ལྟ་ཀིཌ་ནེ་པར་དེ་ཚོ་ལ་ཡོ་ཨ་ནི་1000000་ཅིག་བསྐུར་རོགས་ཞིག་ད་ལབ་འདུག་ཡ། འོ་དེ་འདྲ་བྱས་ནི་སྤུ་གུ་དེ་ཞེད་ཀྱི་ཞེད་ཀྱི་ལ་ཡོ། ཨ་ནི་པཱ་ལགས་དེ་ལ་སྙིང་རྗེ་ད་རེ་བ་ཞེ་པོ་རྒྱག་འདུག་ར་ཡ། པཱ་ལགས་དེ་ཞེ་དྲག་སྐུ་ད་བྱོས་བྱོས། ཨ་ནི་ཏག་ཏག་ཁོ་རང་མི་དེ་ཨ་ད་བུ་དེ་ལག་པ་ནི་ཨ་ད་ཕོན་ཡོ་བུ་མོ་གཅིག་གིས་འཕྲོག་གི་འདུག་ར་ཡ། འཕྲོག་ནི་ག་ལ་ཨ་ནི་བུ་མོ་དེ་གི་མི་དེ་ཁ་ནི་ཚིག་རྩུབ་དང་ཨ་ནི་ཚིག་བཙོག་པ་དེ་འདྲས་མང་པོ་ཞུ་ལབ་འདུག་པཱ་ལགས་དེ་ལ་ཡོ། ཨ་ནི་དེ་འདྲས་བྱེད་དུས་སྐབས་ལ་ཨ་ནི་མགྱོགས་པོ་མགྱོགས་པོ་དངུལ་དེ་བཏང་ཤོག་ལབ་འདུག་ར། ཤེས་མེད་ན་ཨ་ནི་ཁྱོད་རང་ང་ཚོ་སྤུ་གུ་དེ་ཡང་ད་ང་ཚོ་ཏག་ཏག་བཟོ་གི་ཡིན་ད་ལབ་འདུག་ར་ཡ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་པཱ་ལགས་དེ་སྙིང་རྗེ་སོ་སོ་སྤུ་གུ་རེད་ཞེད་སྣང་བྱས་ཡིན་ར་ཡ། དེ་འདྲས་བྱེད་དུས་ལམ་སང་ཅིག་ལ་ཨ་ནི་པཱ་ལགས་དེ་སྙིང་རྗེ་ད་ལྟ་བར་དུ་ཁོ་རང་མི་ཚེ་ནང་ལ་དཀའ་ལས་བརྒྱབ་ནི་ཁོ་ལ་1000000་དེ་འདྲས་མི་འདུག་ར་ཡ། ཨ་ནི་པཱ་ལགས་དེ་ལ་ད་ཁྱོན་བསྡོམས་ཁོ་རང་དཀའ་ལས་བརྒྱབ་ནི་ཁོ་རང་ལ་30000་འདུག་ཡོ། དེ་འདྲས་བྱེད་དུས་པཱ་ལགས་དེ་ཁ་ཅིག་ཏུ་ལ་ན་ལམ་སང་ཅིག་ལ་ཨ་ནི་30000་འདུག་ཡོ་ཡ། ད་བུ་དེ་གའི་ཅིག་ཨེ་ཀའུན་ཊི་ཡོད་ར། འོ་དེ་ལ་བཏང་བཞག་འདུག་ར། དེའི་གཞུག་ལ་ཨ་ནི་ད་ཨ་ད་པཱ་ལགས་དེ་ཡིན་མི་དེ་ཨ་ད་བུ་དེ་ལ་ཡོ་ཡ་མཇུག་ལ་ཨ་ནི་མགོ་ནས་མགོ་ནས་ཁ་པར་མང་པོ་བཏང་གི་འདུག་ར་ཡ། ཁ་པར་བཏང་དུས་སྐབས་ལ་མི་དེ་བུ་དེ་གི་ཕོན་དེ་མི་དེ་ཀྱ་ཡ་ཅེ་མི་འདུག་ལབ་འདུག་ལ་མི་དེ་གང་ཡིན་ཟེར་ན་ཕོན་དེ་སུའིཆ་ཨོཕ་བཟོས་ཡོད་ཟེར་འདུག་ཡ། བུ་མོ་དེ་ཡོ། འོ་དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ད་པཱ་ལགས་ཞེད་སྣང་དང་དངངས་སྐྲག་དཔེ་སྐྱེས་འདུག་ར། གང་ཡིན་ཟེར་ན་ད་བུ་དེ་གི་ཨ་ད་ཕོན་སུའིཆ་ཨོཕ་ག་ཅི་ཆགས་ཡིན་ན་བསམ་ཡོད་ཅོ་ཡ། ད་ག་ཅི་ཡིན་ན་བསམ་ཡོད་ཅོ་ཡ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་པཱ་ལགས་དེ་གི་བསམ་གི་འདུག་འོ་ད་ད་འགྲིག་ས་མ་རེད། ད་ང་ཧ་ད་ག་རེ་ང་ཚོ་ཉེན་རྟོག་པ་ལ་རང་འབྲེལ་བ་བྱེད་དགོས་འདུག་བསམ་གི་འདུག་ར། ད་པཱ་ལགས་དེ་དང་ཨ་ནི་ཨ་ད་བུ་དེ་སྐྱེ་དམན་བྱོས་ར། འོ་དེ་ཁོ་རང་གཉིས་ཆ་ཨ་ནི་ལམ་སང་རྗེས་ལ་ཉེན་རྟོག་པ་རྩར་འགྲོ་འདུག་ར། ཉེན་རྟོག་པ་འགྲམ་འགྲོ། ཨ་ནི་པུ་ལིས་འགྲམ་འགྲོ། པུ་ལིས་འགྲམ་ལ་འགྲོ་ཚར་གཞུག་ལ་ཨ་ནི་རི་པོར་ཚང་མ་རྒྱག་འདུག་ར། དེ་ནས་དེ་འདྲས་བྱས་ནས་ངའི་བུ་དེ་འདྲས་འདྲས་བརླག་ཤག་དེ་ནས་དེ་འདྲས་ང་ལ་ཁ་པར་སླེབས་སོང་། ཨ་ནི་དེ་ནས་ཚང་མ་ལབ་འདུག་ར་ཡ། དེའི་གཞུག་ལ་ཨ་ནི་ཁ་ཅིག་ལ་ན་པུ་ལིས་ཀྱི་ཡོ་ཉེན་རྟོག་པ་ཡི་ལམ་སང་རྗེས་ལ་ཨིན་ཝེ་སི་ཊི་གེ་ཤན་འགོ་བཙུགས་འདུག་ར། ཁོ་རང་ཚོ་གི་ད་བརྟག་ཞིབ་བྱས་བྱོས་ར། དེ་ཚོ་ཚང་མ་འགོ་བཙུགས་འདུག་ར། ཨ་ནི་ད་ལྟ་པཱ་ལགས་དེ་གི་ཉེན་རྟོག་པ་ལ་ཡོ་རི་པོར་བརྒྱབ་པའི་ཉི་མ་དེ་ལ་ཨ་ནི་ཏ་རིག་ག་ཚོད་རེད་ཤག་ལབ་པ་ཡིན་ན་ར་ཡ། ཨ་ནི་2018་ཀྱི་ཕྱི་ཟླ་5་པའི་གི་ཏ་རིག་3་ལ་ཨ་ནི་པཱ་ལགས་དེ་གི་རི་པོར་བརྒྱབ་ཤག་མི་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ལྟ་པུ་ལིས་ཀྱི་ཡར་མར་བརྟག་ཞིབ་བྱས་ད་དེ་ཚང་མ་ལ་ཉི་མ་གཅིག་གང་ཚ་འགོར་གི་འདུག་ར་ཡ། དེའི་གཞུག་ལ་ཨ་ནི་ཉི་མ་སང་ཉིན་དེ་ལ་ཏག་ཏག་ཁོ་རང་ཨ་ནི་པཱ་ལགས་དེ་ལ་ཁ་པར་སླེབས་འདུག་ར། ད་ཉེན་རྟོག་པ་ཡི་ཡོ། ཁ་པར་ནང་ལ་ག་ལབ་འདུག་ལབ་ན་ར། ཉེན་རྟོག་པ་ཡི་ཡོ། ཨ་ནི་ཁྱོད་རང་དེ་ལྟ་ག་ཤོག་ལབ་འདུག་ར། ང་ཚོ་ལ་སུཊ་ཀེས་གཅིག་རྙེད་སོང་ལབ་འདུག་མི་འདུག་ཨ་ནི་འདི་སུཊ་ཀེས་འདི་ནང་ལོགས་ལ་ཨ་ནི་ང་ཚོ་ཁ་ལ་གཟུགས་པོ་ཕུང་པོ་ཡོ་ཞིབ་བཤེར་ཞིབ་བཤེར་བཏང་རྒྱུ་དེ་འདྲ་མི་འདུག་མང་པོ་ཞིག་འདུག་ལབ་འདུག་ལབ་ཟེར་ར། ད་འདི་བུ་འདི་ཁྱོད་རང་གི་རེད་མ་རེད་ཡོ། ཨ་ནི་ཁྱོད་རང་ལྟ་ག་ཤོག་ལབ་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་པཱ་ལགས་འདི་ལམ་སང་རྗེས་ལ་སླེབས་འདུག་ར། ཡ་སྙིང་རྗེ་སླེབས་པ་དང་ཨ་ནི་པཱ་ལགས་འདི་ད་ལྟ་ཕུང་པོ་འདི་ད་ཁོ་རང་གི་བུ་རེད་མ་རེད་ལྟ་དུས་སྐབས་ལ་ད་གཟུགས་པོ་ཚང་མ་གཏུབ་ནས་ཞིབ་བཤེར་ཞིབ་བཤེར་བཏང་དུས་ཨ་ནི་ཧ་གོ་གི་མ་ར། ད་སོ་སོ་བུ་ཡིན་སོ་སོ་བུ་མིན་ཧ་གོ་གི་མ་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ལྟ་པཱ་ལགས་འདི་ག་རེ་གི་ངོ་ཤེས་ཀྱི་འདུག་ལབ་ན། ད་ལྟ་བུ་འདི་གི་མི་འདུག་མཛུ་གུ་ལ་ཡོ། བུ་དེ་གི་ཡོ་མཛུ་གུ་ལ་མི་འདུག་ཨ་ནི་ཚིགས་ཁོག་ཅིག་གྱོན་ཤག་ལབ་ཀྱི་འདུག་ལ། ཨ་ནི་ཚིགས་ཁོག་དེ་གི་པཱ་ལགས་དེ་གི་ཡོ་ལམ་སང་ངོ་ཤེས་ཤག་ཨ་ད་ཁོ་རང་གི་བུ་དེ་ཡིན་ལབ་ནི་ཡོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་བུ་དེ་མི་འདུག་མཐའ་མ་དེ་ལ་ཨ་ནི་ད་དེ་སུཊ་ཀེས་ནང་ལོགས་ལ་མི་འདུག་ཕུང་པོ་ཚང་མ་ཞིབ་བཤེར་བཏང་ཁོ་ཚོ་གཡུག་ཡིན་ས་འདུག་ཡ། ད་དེ་འདྲ་བྱེད་དུས་སྐབས་ལ་ཡོ་ཨ་ནི་པུ་ལིས་ཀྱིས་ད་བརྟག་ཞིབ་ཡོ་ཞིབ་ཚགས་དུ་བྱེད་འགོ་བཙུགས་འདུག་ར་ཡ། ད་ལྟ་གི་འདུག་ད་དེ་བུ་གྲོངས་འགྲོ་མཁན་ཅིག་ར། ཁོ་གི་མི་འདུག་ཁ་པར་འདུག་ལག་ཐོག་ཁ་པར། ལག་ཐོག་ཁ་པར་དེ་ནང་ལ་མི་འདུག་ཚང་མ་ཅེག་བྱེད་འདུག་ཁོ་ཚོ་ཡོ། ཅེག་བྱེད་དུས་སྐབས་ལ་དེ་ནང་ལོགས་ལ་ཡོ་ཨ་ནི་ནམ་བར་གཅིག་གི་མི་འདུག་ཡང་ད་བུ་དེ་ལ་ཕོན་ཡང་སེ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 ་མང་པོ་ཞེ་པོ་ཅིག་བཏང་ཤག་ལབ་ཀྱི་འདུག་ལབ་སེ་མི་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་པུ་ལིས་ཀྱིས་འོན་འདི་ཕོན་གྱི་ནམ་བར་བརྗོད་ར། འོན་འདི་ཁོ་ཚོ་གིས་ག་བྱེད་འདུག་ལབ་ན་ཊེ་རེས་བྱེད་འདུག་ཊེ་རེས་བྱེད་ནི་ག་ལ་ཨ་ནི་ལྟ་གི་འདུག་ད་འདི་ཕོན་ནམ་བར་འདི་མི་འདི་ག་བ་ལ་འདུག་མི་འདུག་རྩད་གཅོད་བཏང་དུས་སྐབས་ལ་ཁོ་ཚོ་གིས་ལོ་ཀེ་ཤན་ཚང་མ་ཊེ་རེས་བྱེད་དུས་སྐབས་ལ། ཨ་ནི་ཡོ་ད་ཉེན་རྟོག་པ་ཡི་མི་དེ་ལོ་ཀེ་ཤན་ཊེ་རེས་བྱེད་དུས་སྐབས་ལ་ཨ་ནི་ཁོང་ཚོ་གི་ས་ཆ་དེ་ཏག་ཏག་ཧ་གོ་ཐུབ། ད་ལྟ་ནམ་བར་དེ་བརྒྱུད་ནས་རྩད་གཅོད་བཏང་ར། ཧ་གོ་ཐུབ་སྐབས་ལ་ཁོང་ཚོ་ས་ཆ་དེ་སླེབས་འདུག་ར། ས་ཆ་དེ་སླེབས་པའི་སྐབས་ལ་ཁོང་ཚོ་ག་རེ་མཐོང་གི་འདུག་ལབ་ན་པུ་ལིས་དེ་ཚོ་གིས་ཨ་ནི་ད་ལྟ་མི་དེ་བུ་མོ་གཅིག་བྱས། ཨ་ནི་བུ་གཉིས་ཡོད། ཨ་ནི་ཁོང་ཚོ་གསུམ་ཆ་མི་དེ་ལག་པར་ཅ་ལག་རོ་ཅིག་འཁྱེར་བྱས་མི་དེ། ཨ་ནི་ཁོང་ཚོ་མོ་ཊ་གཅིག་ནང་ལ་འཛུལ་ནས་ཡོད། ད་བྲོས་ཀྱི་ཐབས་ཤེས་རོ་ཅིག་བཏང་གི་འདུག་ལབ་ཀྱི་འདུག་ལབ་ཟེར་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཉེན་རྟོག་པ་གིས་ལམ་སང་ཅིག་ལ་ཁོང་ཚོ་གསུམ་ཆ་འཇུས་ཐུབ་འདུག་འཇུས་ནི་ག་ལ་ལམ་སང་ཅིག་ལ་ནི་ཁོ་རང་ཚོ་ཡི་ཕར་འཁྱེར་འགྲོ་འདུག་ཁོ་རང་བཙོན་ཁང་ནང་ཡོད། ད་ཉེན་རྟོག་པ་ཡོད་དྲི་བ་དྲིས་ལན་བཏང་ཡས་འགོ་བཙུགས་དང་ད་ཡོད་ཁོང་ཚོ་ཚང་མ་དྲི་བ་བཏང་གི་འདུག་དྲི་བ་བཏང་དུས་སྐབས་ལ་བུ་གཉིས་དེ་གིས་ག་ལབ་ཀྱི་འདུག་ལབ་ན་ར། འདི་ཚང་མ་བྱེད་མཁན་ཞབས་ཕྱི་བཏིང་མཁན་ཚང་མ་མི་འདི་བུ་མོ་དེ་རེད་ལབ་ཀྱི་འདུག་མི་འདི། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཉེན་རྟོག་པ་ཡིས་ག་བྱེད་འདུག་ལབ་ན། ཨ་ནི་ཧ་ད་བུ་མོ་དེ་གི་མི་དེ་ད་ང་ཚོ་བེག་གྷ་རའུན་ཌི་ཡ། བེག་གྷ་རའུན་ཌི་གང་ཟག་ཅེག་བྱེད་འདུག་སྔོན་མ་མོ་ཡི་ད་ཧ་ད་བར་དུ་རེ་ཀོཌ་ག་འདྲས་ག་འདྲས་འདུག་མི་དེ་ཚང་མ་ཅེག་བྱེད་དུས་སྐབས་ལ། མོ་སྔོན་མ་མི་དེ་རེ་ཀོཌ་བཞག་མྱོང་མ་དེ་འདྲས་རེད་འདུག་ཡ། སྔོན་མ་ནི་མི་དེ་ད་ཁ་རོ་ལོ་ཆུང་དུས་སྐབས་ནི་མོ་རང་འདྲས་ཟིང་ལང་ངེ་ལང་ངེ་གླེང་ཟེར་འདུག་ཡ། མོ་ག་འདྲས་རེད་ཤག་ལབ་ན་མི་དེ་མོ་སྔོན་མ་2012ལ་ཡོད་ཨ་ནི་ཧ་ད་ཇེ་པུར་ལབ་ས་ལུང་པ་དེ་ནང་སླེབས་འདུག་ཡ། ད་མོ་རང་ཇེ་པུར་ནང་སླེབས་དུས་སྐབས་ལ་ཡོད་ཨ་ནི་མོ་རང་གི་ད་ཇེ་པུར་ལ་བསྡད་དུས་སྐབས་ལ་ཨ་ནི་གྲ་ཅིག་བ་ཅིག་འདྲ་བོ་མང་པོ་མཐོང་ཨ་ནི་དེ་མཐོང་དུས་སྐབས་ལ་མི་དེ། ཨ་ནི་མོ་རང་ཡང་ད་པེ་ཤ་བསག་ཡ་གི་འདོད་པ་ཤུགས་ཆེན་པོ་སླེབས་དུས་སྐབས་ལ་ཨ་ནི་མོ་རང་གིས་ག་བྱེད་འདུག་ལབ་ན་མི་དེ། ད་ལྟ་འདི་ཁོ་རང་ཚོ་ད་ཨ་ད་སྨད་འཚོང་མ་གི་ལས་ཀ་བྱེད་མཁན་དེ་འདྲས་ཀྱི་ཡང་ཁོ་རང་ཚོ་འགོ་ཁྲིད་རོ་བྱོས་ར་ཡ། འོ་དེ་མཉམ་དུ་ལ་ཨ་ནི་མོ་རང་གིས་འབྲེལ་བ་བྱེད་འདུག་ར། འབྲེལ་བ་བྱེད་ནི་ཁ་ལ་ཨ་ནི་ག་ལབ་ཀྱི་འདུག་ལབ་ན་མི་དེ་ད་ཨ་ད་མོ་གི་ཡོ། ཨ་ད་ཁ་ལོ་ཀོ་ལེཇ་དེ་བ་ལ་མི་དེ་ཨ་ནི་བུ་མོ་དེ་འདྲས་ཡོ། མོ་གི་ད་ཨ་ནི་བུ་མོ་དེ་ཚོ་ལ་མི་དེ་ང་ཚོའི་པེ་ཤ་གི་མི་དེ་ཏོག་ལ་འགྲོ་སྤྲད་ནི་ཡོ། ཁྱོད་རང་ཚོ་དེ་འདྲས་བྱེད་པ་ཡིན་ན་ཨ་ནི་ཁྱོད་རང་ཚོ་ལ་པེ་ཤ་འདི་གམ་འདི་གམ་རག་གི་རེད་ལབ་ར། ཨ་ནི་ཕར་ཕྱོགས་དེ་ཚོ་སྙིང་རྗེ་ཀོ་ལེཇ་བུ་མོ་ར་ཡ། ཨ་ནི་ཁོ་ཚོ་ད་མཚམས་མཚམས་པེ་ཤ་མེད་པ་དེ་འདྲས་ད་ང་ཚོ་རྩྭ་སྐམ་པོ་དེ་འདྲས་ཆགས་དུས་སྐབས་ལ་ཁ་ཤས་ཀྱིས་དེ་འདྲས་བྱེད་ཡོད་ཟེར་འདུག་ལས་ཀ་ཡོ། དེ་འདྲས་བྱེད་དུས་སྐབས་ལ་མི་དེ་ཨ་ནི་མོ་གི་པེ་ཤ་གི་ཏོག་ལ་སྤྲད་ནི་ཁ་ལ་ཨ་ནི་བུ་མོ་ཁ་ཤས་ཉན་གྱི་ཡོད་ཟེར་འདུག་ཉན་ནི་ཁ་ལ་ཨ་ནི་མོ་གིས་ག་བྱེད་འདུག་ལབ་ན་མི་དེ་བུ་མོ་དེ་ཚོ་ཡོ་ཨ་ད་མི་ཚང་ཕྱུག་པོ་དེ་འདྲས་མི་དེ་འོ་དེ་འདྲས་ཀྱི་ཁྱོ་ག་མཉམ་དུ་བཏང་གི་ཡོད་ཟེར་འདུག་ད་ཁ་ལོར་ད། མཚན་ལ་ཉལ་ག་ལ་ཡོད་ཨ་ནི་ཕར་བཏང་གི་ཡོད་ཟེར་འདུག་འོ་དེ་འདྲས་བྱེད་ནི་ཁ་ལ་ཀོ་ལེཇ་བུ་མོ་དེ་ཚོ་གིས་ཨ་ནི་ཁོ་རང་ཚོ་འགྲོ་གི་ཡོད་ཟེར་འདུག་ཡ། འགྲོ་ནི་ཁ་ལ་ཨ་ནི་ཧ་ད་བུ་མོ་དེ་གི་མི་དེ་མོ་རང་ག་བྱེད་འདུག་ལབ་ན་བུ་མོ་དེ་ཚོ་ད་ཧ་ད་ཀོ་ལེཇ་བུ་མོ་དེ་ཚོ་ཕར་བཏང་དུས་སྐབས་ལ་ཧ་ད་མོ་རང་ལ་ཡང་ང་ཚོ་ཀ་མི་ཤན་འགྲོ་ཅིག་རག་གི་འདུག་འོ་དེ་འདྲས་བྱེད་ནི་མོ་པེ་ཤ་མང་པོ་བསགས་ཀྱི་ཡོད་ཟེར་འདུག་འོ་དེ་འདྲས་བྱེད་ནི་མོ་ཡི་ལས་ཀ་དཔེ་མང་པོ་བྱེད་ཤག་ར་ཡ། དེ་དང་མཉམ་དུ་ལ་མོ་ཡི་དོ་སྣང་གཅིག་ག་རེ་སླེབས་འདུག་ལབ་ན་ར། ད་ལྟ་ཇེ་པུར་ནང་ལོགས་ལ་མི་དེ་ཨ་ནི་ང་ཚོ་ཁ་ལོར་ཁྱོ་ག་ཡོད་ཆང་ས་རྒྱག་ཚར་ཁྱོ་དེ་འདྲས་ཀྱི་ཁྱོ་ག་དེ་ཚོ་ཨ་ནི་མང་ཆེ་བ་ཅིག་མི་དེ་ད་ལྟ་ང་ཚོ་ཨོན་ལའིན་ནང་ལོགས་ང་ཚོ་ལ་ད་ལྟ་ང་ཚོ་ཊིན་ཌར་ལབ་ཡོད་ཅོག་ཨེབ་ཅིག་འདུག་འོ་འདི་ཨེབ་འདི་གི་བརྒྱུད་ནས་མི་དེ་ཨ་ནི་ང་ཚོ་ཆང་ས་རྒྱག་ཚར་ཁྱོ་མི་མང་ཆེ་བ་ཅིག་གིས་ཨ་ནི་འདི་ང་ཚོ་ཊིན་ཌར་གི་བརྒྱུད་ནས་ག་ལ་ཨ་ནི་ཁོ་ཚོ་ཡི་ཕན་ཚུན་བར་ལ་ང་ཚོ་ཁ་ལོར་བུ་མོ་བར་ལ་མི་དེ་ཁོ་རང་ཚོ་ཕར་ཚུར་འབྲེལ་བ་འགྲོ་བྱེད་ད་ང་ཚོ་ཨིན་ཇི་ཐོག་ནས་ཞུ་བ་ཡིན་ན་ཨེག་སི་ཊ་ར་མེ་རི་ཊལ་ཨ་ཕེར་ལབ་ར། ང་ཚོ་ཡི་སོ་སོ་ཆང་ས་རྒྱག་ཚར་ནས་སྐྱེ་དམན་ཡོད་རེད་དོ་ཡ། ཡིན་ན་ཡང་ད་དུང་ཡང་ཁོ་ཚོ་གི་ཨོན་ལའིན་བརྒྱུད་ནས་མི་དེ་ཁོ་ཚོ་ཡི་ད་དུང་སྐྱེ་དམན་གཞན་པ་མཉམ་དུ་འབྲེལ་བ་བྱེད་ཅོག་དེ་འདྲས་བྱེད་མཁན་མང་པོ་དཔེ་ཡོད་མོ་གིས་ཧ་གོ་གི་འདུག་ར་ཡ། ཧ་གོ་དུས་སྐབས་ལ་ད་མོ་བསམ་གི་འདུག་ཨོ་ད་དེ་འདྲས་ཡིན་ན། ད་འདིའི་བརྒྱུད་ནས་ང་པེ་ཤ་མང་པོ་བསགས་ཐུབ་ས་རེད་བསམ་གི་འདུག་ར་ཡ། དེ་འདྲས་བྱེད་དུས་མོ་གིས་ད་མོ་ཀླད་པ་བཅུ་ར་འདུག་ག་འདུག་འགྲོ་ཡ་འགོ་བཙུགས་འདུག་ར་ཡ། མོ་ཡིས་ག་བྱེད་འདུག་ལབ་ན། ད་ལྟ་ང་ཚོ་ཊིན་ཌར་ལབ་ཨེབ་ཅིག་དང་འོ་དེ་ནང་ལ་མོ་རང་གི་པྲོ་ཕའིལ་ཅིག་བཟོས་འདུག་ར་ཡ། མོ་རང་གི་པྲོ་ཕའིལ་བཟོས་ནས་ཁ་ལ་ཨ་ནི་ང་ཚོ་ཁྱོ་ག་འདྲ་མི་འདྲ་མཉམ་དུ་ང་ཚོ་སྐད་ཆ་བཤད་ཡོད་ཡ། སྐད་ཆ་བཤད་ནས་ཁ་ལ་ཨ་ནི་མོ་ཡིས་ག་བྱེད་འདུག་ལབ་ན། ཨ་ནི་ཚང་མ་ལ་ཡོད་དགའ་མདོག་འགྲོ་སྐད་ཆ་བཤད། ཨ་ནི་ཚང་མ་ལ་མི་དེ་སོ་སོ་དགའ་བོ་ཡིན་མདོག་མདོག་འགྲོ་བྱེད། དེ་འདྲས་བྱེད་ནས་ཁ་ལ་མོ་ཡིས་ག་བྱེད་འདུག་ལབ་ན་བུ་དེ་ཚོ་ལ་མི་དེ་ཨ་ནི་ག་ལེ་ག་ལེ་ད་ཀོ་ཧྥི་འཐུང་ག་འགྲོ་འགྲོ་ཐེངས་མ་གཅིག་གཉིས་གསུམ་འགྲོ། དེའི་ཤུལ་ལ་ཨ་ནི་མོ་ཡིས་ག་བྱེད་འདུག་ལབ་ན་ཕར་ཕྱོགས་དེ་ལ་མི་དེ་ང་ཚོ་ཏོག་ལ་ལ་ཡིན་ཅོ། ཨ་ནི་ཀོ་ཧྥི་ཁ་ཤས་ཅིག་བཏུང་ཚར་ཡི་གཞུག་གུ་ལ་ཨ་ནི་མོ་ཡིས་ག་ལབ་ཀྱི་འདུག་ལབ་ན། ད་ཁྱོད་རང་མཚན་ལ་དེ་བསྡད་མིན་པས་འགྲོ་མི་ད་དེ་འདྲས་ལབ་ཀྱི་འདུག་ཡ། དེ་འདྲས་ལབ་དུས་སྐབས་ལ་ཨ་ནི་ཕར་ཕྱོགས་དེ་ཁོ་རང་དང་པོ་ཉིད་ནས་ཆབ་སྲིད་ད་ག་རང་བསམ་ནས་སླེབས་ཡོད་ར་ཡ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ག་ལབ་ཀྱི་འདུག་ལབ་ན་ར་ཁྱོ་ག་དེ་ཡིས་ཧོན་ལབ་ཡོད་སོ་ད། ཨ་ནི་ཧོན་ལབ་དུས་སྐབས་ལ་ཁོ་རང་ཚོ་མཚན་ལ་ད་ཕ་གི་མཉམ་དུ་བསྡད་དུས་སྐབས་ལ་མི་དེ་ཨ་ནི་ཁྱོ་ག་དེ་ཡིས་ཧ་གོ་གོ་མ་རེད་ད་ཡོད། ཨ་ནི་ད་ལྟ་བུ་མོ་དེ་ཡིས་ག་བྱེད་འདུག་ལབ་ན། ད་ཁོ་རང་གཉིས་ཆ་ལ་བསྡད་པའི་གི་ཚང་མ་ཡོད་ཨ་ནི། པར་རྒྱག་ཚང་མ་བརྙན་ཐུང་བཟོས་ག་རེ་ན་ཚང་མ་འདི་ཚང་མ་རི་ཀོཌ་ནང་ལ་བཞག་ཡས་ཅོ། མོ་རང་གི་པར་ནང་ལ་མི་འདུག་སེབ་བྱས་ནས་བཞག་གི་འདུག་ཡ། དེ་འདྲས་བྱེད་དུས་སྐབས་ལ་མོ་ཡིས་ག་ཅིན་བྱེད་འདུག་ལབ་ན་འདི་ཚང་མ་དེའི་ཤུལ་ལ་མོ་གིས་བྷེ་ལེག་མེལ་བྱེད་ཡས་ཀྱི་ཐབས་ཤེས་བཏང་གི་འདུག་དེ་འདྲས་བྱས་ནས་ག་ལ་ཨ་ནི་མི་འདུག་གང་ཡིན་ཟེར་ན་ཕར་ཕྱོགས་དེ་ལ་སྐྱེ་དམན་ཡོད་ར་ཡ། འོ་དེ་འདྲས་བྱེད་དུས་ཕར་ཕྱོགས་དེ་གཞན་ཡིན་ར། འོ་ད་ངའི་སྐྱེ་དམན་ལབ་གི་མེད་ན་བསམ་ཡས་ཅོ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་མོ་ཡིས་པེ་ཤ་དེ་འདྲས་མང་པོ་ཡང་བསགས་ཀྱི་ཡོད་ཟེར་འདུག་དེ་འདྲས་བྱས་ནས་མོ་ཐེངས་མ་གཅིག་ཡོད་2017ལ་མོ་འཇུས་རེད་ལབ་ཟེར་ཡོད། འཇུས་ནས་ག་ལ་མོ་བཙོན་ཁང་ལ་འགྲོ་འདུག་བཙོན་ཁང་ལ་འགྲོ་བའི་གཞུག་གུ་ལ་ཡང་མོ་རྗེས་ནས་ག་ལེ་ག་ལེ་ཡང་རྗེས་ནས་མར་ཐོན་ཡིན་ཟེར་འདུག་བཙོན་ཁང་ནས། བཙོན་ཁང་ནས་མར་ཐོན་བའི་གཞུག་གུ་ལ་ཡང་མོ་རང་གི་ལས་ཀ་དེ་ག་རང་ཀོན་ཊི་ནིའུ་བྱས་ཤག་མི་འདུག་མུ་མཐུད་ནས་ད་ག་རང་ལས་ཀ་བྱེད་འདུག་ཡ། མོ་རང་ལ་མི་འདུག་ཡང་ཉི་མ་གཅིག་བུ་གཅིག་ཐུག་གི་འདུག་ར་ཡ། ཨ་ནི་བུ་དེ་མཉམ་དུ་ལ་མོ་རང་གིས་ཡང་སྐད་ཆ་བཤད་སྔོན་མ་ནང་བཞིན་བྱེད་ཀྱི་འདུག་ཡ། སྐད་ཆ་བཤད་ཨ་ནི་ཕར་ཚུར་ལན་འདྲེ་ད་མི་འདུག་དགའ་མདོག་འགྲོ་བྱེད་བྱེད་དུས་སྐབས་ལ། འོ་འདི་བུ་དེ་མཉམ་དུ་ཨ་ནི་མོ་རང་དགའ་བོ་དངོས་གནས་འགྲོ་ཆགས་ཀྱི་འདུག་ཡ། དགའ་བོ་དངོས་གནས་འགྲོ་ཆགས་དུས་སྐབས་ལ་ཨ་ནི་དེའི་ཤུལ་ལ་མི་འདུག་ད་བུ་དེ་ཡིན་ག་རེ་ཤག་ལབ་ན་མི་འདུག་མུམ་བའི་ནས་རེད་ཤག་ཡ། ཨ་ནི་མུམ་བའི་ལ་ཁོ་ག་རེ་ཤག་ལབ་ན་ང་ཚོ་པྲོ་ཌིའུ་སར་ཡ་འོ་དེ་འདྲ་འགྲོ་རེད་ཤག་མི་འདུག་ད་མོ་ག་རེ་ལབ་ན་ད་བཙོན་ཁང་ནས་ཐོན་ཚར་སོང་ར། མོ་ལ་འདི་གམ་ཞིག་གི་པེ་ཤ་མི་འདུག་ཡ། དེ་འདྲ་བྱེད་དུས་སྐབས་ད་མོ་རང་གིས་ད་འདོད་པ་མང་པོ་ར། ང་ཚོ་ད་ཧ་ལོ་ཉོ་ཆ་རྒྱག་དགོས་བསམ་ཡ་འདྲ་བོ་ད་ཤོ་པིང་བྱེད་དགོས་བསམ་ཡ་ད་ང་ཚོ་འདྲ་མི་འདྲ་ཡོད་ར། དེ་འདྲ་བྱེད་དུས་སྐབས་ལ་མོ་རང་གིས་ད་འདོད་པ་ཡོད་པ་དེ་ཚང་མ་མོ་རང་གིས་མི་འདུག་བྱེད་ཐུབ་པ་བྱེད་ཡིན་ལབ་ཡ་ཅོ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་པྲོ་ཌིའུ་སར་བུ་དེ་ག་བྱེད་འདུག་ལབ་ན་མུམ་བའི་དེ་གཡུག་ཨ་ནི་ཕ་གི་ནས་མི་འདུག་ཇའི་པུར་ལ་སླེབས་འདུག་ད་མོ་འགྲམ་ལ་ཡོད། ཨ་ནི་ཁོ་རང་ཚོ་ཡ་ཕ་ལེཊ་ཡག་པོ་ཅིག་ནང་ལ་བསྡད་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་ཁོས་ཀྱི་མི་འདུག་ཧ་ད་པྲོ་ཌིའུ་སར་ཞིག་འདུག་ཡ། ད་མོ་རང་གི་དགའ་བོ་དངོས་གནས་ཆགས་ས་མི་ཞིག་འདུག་འོ་འདི་གི་འབུམ་21ཡོད། ཨ་ནི་ཧ་ད་བུ་མོ་འདི་སྒང་ལ་བཏང་གི་འདུག་ཡ། འགྲོ་སོང་ཡོད། ད་མོ་རང་གི་འདོད་པ་ག་རེ་ཡོད་དེ་ཚང་མ་བྱེད་བཅུག་ཡོད་ཟེར། ད་ཁོ་གི་མི་འདུག་ཨ་ནི་འགྲོ་སོང་དེ་འདྲ་མང་པོ་བཏང་དུས་སྐབས་ལ་ཨ་ནི་ཧ་ད་པྲོ་ཌིའུ་སར་དགའ་བོ་འདི་གི་མི་འདུག་པེ་ཤ་དེ་ཚོ་མི་འདུག་མང་ཆེ་ག་བ་ནས་ལེན་ཤག་ལབ་ན་ཁོ་གི་མི་འདུག་བུ་ལོན་ལེན་འདུག་མང་ཆེ་འགྲོ་ཡོད། ད་ཧ་ད་བུ་ལོན་སྤྲད་མཁན་དེ་ཚོ་གིས་ཉི་མ་གཅིག་པེ་ཤ་ཁྱེར་ཤག་ལབ་ཀྱི་ར་ཡ། པེ་ཤ་ཁྱེར་ཤག་ལབ་དུས་སྐབས་ལ་ཁོ་ལ་སྤྲད་མེད་ས་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཕར་ཕྱོགས་འདི་གི་མི་འདུག་ད་ཁོ་ལ་ལབ་ཡ་ཅོ། ཁྱོད་རང་གིས་གལ་སྲིད་ང་ཚོ་གི་པེ་ཤ་གཡར་རྒྱུ་དེ་ཚུར་མ་སྤྲད་ན་ཁྱོད་རང་ཏག་ཏག་བཟོས་ཡོང་ད་ཁྱོད་རང་བསད་ཀྱི་ཡིན་ད་འགྲོ་དེ་འདྲ་འགྲོ་ལབ་ཀྱི་ཟེར་དོ། དེ་འདྲ་བྱེད་དུས་ད་ཁོ་ཚོ་ཞེད་ཡིན་ར། ཨ་ནི་དེ་འདྲ་བྱེད་དུས་སྐབས་ལ་ཡང་ཁོ་རང་ཚོའི་ཐབས་ཤེས་གསར་བ་ཅིག་སྒྲིག་གི་འདུག་ར། ཡང་ད་ལྟ་བུ་མོ་དགའ་བོ་ཞིག་དོ་འདི་བྱས། ཨ་ནི་ཧ་ད་མོ་རང་གི་དགའ་བོ་བུ་ཞིག་དོ་འདི་བྱས། ཧ་ད་པྲོ་ཌིའུ་སར་རེད་ལ་ཟེར་མཁན་འོང་འདི་བྱས། དེའི་མཉམ་དུ་ལ་ཧ་ད་པྲོ་ཌིའུ་སར་འདི་ཡིན་དེ་གྲོགས་པོ་བུ་ཞིག་དུ་ཡང་ཡོད། འོང་འདི་ཁོ་རང་ཚོ་གསུམ་ཆ་མཉམ་དུ་འཛོམས་ནས་ཨ་ནི་ཐབས་ཤེས་སྒྲིག་གི་འདུག་ར། ཁོ་ཚོས་ག་རེ་ཐབས་ཤེས་སྒྲིག་གི་འདུག་ལབ་ན། ད་ད་ལྟ་པྲོ་ཌིའུ་སར་མི་འདི་ག་ད་ཁོ་ལ་བུ་ལོན་མང་པོ་ཅིག་ཆགས་བསྡད་ཡོད་ར། བུ་ལོན་འདི་ཕར་སློག་ཡོད་ཙང་ཨ་ནི་ཁོ་ཚོ་ཡི་ཐབས་ཤེས་ག་འདྲས་སྒྲིག་གི་འདུག་ལབ་ན། ད་པེ་ཤ་འདི་ག་བ་ནས་རག་ཡ་རྩིས་རྒྱག་གི་འདུག་ལབ་ན་ར། ཨ་ད་བུ་མོ་འདི་ཡི་ད་ཡང་ད་སྔོན་མ་ནས་མོ་རང་གིས་ཨ་ད་མི་ལ་མགོ་སྐོར་གཡོགས་ནས་ལས་ཀ་བྱས་ཤག་ད་དགའ་བོ་འདྲ་བོ་ཡིན་མདོག་མདོག་བྱས། ཨ་ད་ང་ཚོ་ཨོན་ལའིན་ཊིན་ཌར་ནང་ལ་སྐད་ཆ་བཤད་དགའ་བོ་འདྲ་བོ་ཡིན་མདོག་མདོག་བྱས། རུམ་ལ་བསྡད་དགོས་ལབ་དེ་འདྲ་བྱེད་ཀྱི་འདུག་ཡ། འོ་དེ་འདྲ་བྱས་ཀྱི་ད་ག་རང་ཐབས་ཤེས་བསྟེན་གྱི་འདུག་ཁོ་ཚོ་ཡ། མོ་བ་ཅིག་སྔོན་མ་པི་ལེ་ནིང་རྙིང་པ་ཞིག་ཡོད་ར་ཡ། དེ་ག་རང་ང་ཚོ་ཡི་མུ་མཐུད་ནས་བྱེད་དགོས་ལབ་ཀྱི་འདུག་ར་ཡ། ཨ་ནི་ཧ་ད་མི་དེ་བུ་མོ་དེ་ཡི་གལ་སྲིད་དེ་འདྲ་བྱེད་པ་ཡིན་ན་ཨ་ནི་ད་མོ་ཡི་ཨ་ད་བུ་ཅིག་སྐད་བཏང་གི་ར་ཡ། ད་ཨ་ད་མོ་རང་གི་བུ་ཉར་མཁན་ཅིག་མི་དེ་ཨོན་ལའིན་ནང་ལ་འཚོལ་ནས་ག་ལ་ཨ་ནི་སྐད་བཏང་ན་ལབ་ཀྱི་འདུག་ར། ཨ་ནི་ང་ཚོ་གི་མི་དེ་ཡ་ཟིན་ནས་ག་ལ་ཨ་ནི་ང་ཚོ་གི་ཁོ་རང་གི་ནང་མི་འགྲམ་ནས་ང་ཚོ་པེ་ཤ་ཕོན་ཆེན་པོ་ཅིག་ང་ཚོ་ཚུར་རག་གི་རེད་ལབ་ཀྱི་འདུག་མི་དེ། དེ་འདྲས་ཀྱི་ཁོ་ཚོ་ཡི་ད་བསམ་བློ་མི་དེ་སྡུག་ག་ཐོག་ནས་བཏང་ནས་ག་ལ་དེ་འདྲས་བྱེད་དགོས་ལབ་ཀྱི་འདུག་མི་དེ། ཨ་ད་ཁོ་རང་ཚོ་གི་ད་ཨ་ད་པེ་ཤ་མང་པོ་ཅིག་བུ་ལོན་སྤྲད་འོ་ར་འོང་དེ་གི་ཡ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་མོ་གི་ད་ག་རང་བྱེད་ཀྱི་འདུག་ཡ། ཨ་ད་ཨོན་ལའིན་ནང་ལ་མོ་རང་གི་འགྲོ་ཨ་ནི་ད་ག་རང་ཨ་ད་དགའ་བོ་འགྲོ་ཚེ་མང་པོ་བྱེད་འཇོག་ཡ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་མོ་ཡི་ཉི་མ་གཅིག་ཨོན་ལའིན་ནང་ལ་སུ་མཐོང་གི་འདུག་ལབ་ན་ཨ་ད་མི་གཅིག་འདུག་ར་ཡ། ཨ་ནི་མི་དེ་མི་དེ་འདི་ནང་ལ་ག་རེ་བྲིས་ཤག་ལབ་ན་པྲོ་ཕའིལ་ནང་ལ་མི་དེ་ཁོ་ཡ་ང་ཚོ་འདི་རེད་ཤག་བི་ཛི་ནེས་མེན་བྱས། ཨ་ནི་ཀ་རོར་པ་ཏི་ལབ་ཀྱི་ར། བེད་ཁོ་ར་ཀ་རོར་པ་ཏི་མི་དེ་འོ་དེ་འདྲས་བི་ཛི་ནེས་མེན་གཅིག་རེད་ཤག་ར་ཡ། ད་མོ་གི་བསམ་བློ་ནང་ག་རེ་འདུག་ལབ་ན་ད་ཨ་ད་མི་ཉར་མཁན་ཅིག་ཨ་ད་མོ་གི་འཚོལ་དགོས་བསམ་གོ་ར། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་མོ་གི་དེ་མི་དེ་མཉམ་དུ་ད་འབྲེལ་བ་བྱེད་འདུག་འབྲེལ་བ་བྱེད་སྐད་ཆ་བཤད། ཨ་ནི་དེ་འདྲས་བྱེད་དུས་སྐབས་ལ་གཉིས་ཀ་ཕར་ཚུར་ད་དཔེ་ང་ཚོ་ཁ་ལོ་ཉེ་བོ་འདྲ་ཆགས་ཡས་འཇོག་ཡ། འོ་དེ་འདྲ་རང་བྱེད་འདུག་ར། ཨ་ནི་དེའི་ཤུལ་ལ་ཨ་ནི་ཁོ་རང་ཚོ་གཉིས་ཆ་ཨ་ནི་ཀོ་ཧྥི་བཏུང་ག་ལ་ཐེངས་མ་གཉིས་འགྲོ་འདུག་མཉམ་དུ་ཡ་ཡ་ཡ་མ་མ་འགྲོ་འདུག་ར་ཡ། ཨ་ནི་དེའི་ཤུལ་ལ་མོ་ཡིས་ག་ལབ་ཀྱི་འདུག་ལབ་ན་ཨ་ད་མོ་རང་གི་ཨ་ད་བུ་གསར་བ་ཅིག་འཚོལ་སོང་ཨ་ད་ཀ་རོར་པ་ཏི་ཅིག་ཡོད། འོ་དེ་ལབ་ཀྱི་འདུག་ད་དེ་རིང་མཚན་ལ་ཁྱོད་དེ་ལ་བསྡད་མིན་པས་འགྲོ་ལབ་ཀྱི་འདུག་ར་ཡ། ཨ་ནི་ཕར་ཕྱོགས་ཁྱོ་ག་དེ་ད་ག་རང་རྩིས་རྒྱག་འོ་ར། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་མོ་ཡིས་ག་བྱེད་འདུག་ལབ་ན་ཨ་ད་བུ་དེ་ལ་ཨ་ནི་མོ་རང་གི་རུམ་ལ་ཁྲིད་འགྲོ་འདུག་ར། རུམ་ལ་ཁྲིད་པའི་སྐབས་ལ་ཨ་ནི་ཨ་ད་སྒོ་ཕྱེ་གི་འདུག་ར། སྒོ་ཕྱེ་བ་དང་ཨ་ནི་བུ་དེ་ནང་ལོགས་འཛུལ་ག་འགྲོ་འདུག་ཡ། ནང་ལོགས་འཛུལ་དུས་སྐབས་ལ་མི་དེ་ཀ་རོར་པ་ཏི་བུ་དེ་ལ་ད་ནང་ལོགས་འཛུལ་དུས་སྐབས་ལ་ཏག་ཏག་འོ་ར་ཨ་ད་ཁོ་གི་མི་དེ་མདུན་ལ་སུ་མཐོང་གི་འདུག་ལབ་ན། ད་གིན་ཨ་ད་མོ་རང་གི་དགའ་བོ་རྙིང་པ་ཅིག་བྱས། ཨ་ནི་དགའ་བོ་དེའི་གྲོགས་པོ་ཞིག་འདུག་ཡ། ད་པྲོ་ཌིའུ་སར་དང་པྲོ་ཌིའུ་སར་གྲོགས་པོ་ཞིག་མི་དེ། ཁོ་རང་གཉིས་ནང་ལ་འདུག་ཡ། དེ་འདྲས་བྱེད་དུས་སྐབས་ལ་བུ་དེ་ལམ་སང་འཇུ་གི་འདུག་ཨ་ད་ཀ་རོར་པ་ཏི་བུ་དེ་ལ་ཡ། ལམ་སང་འཇུས་ནང་ལོགས་འཐེན། ཨ་ནི་ཁོ་ལ་ཤི་མ་ཤི་རྡུང་གི་འདུག་ར། རྡུང་ཚར་གཞུག་གུ་ལ་ཁོ་ལ་ལག་པ་རྐང་པ་ཚང་མ་གི་མི་དེ་ཉལ་ཁྲི་སྒང་བསྡམས་ནས་བཞག་གི་འདུག་ཡ། དེའི་བར་དུ་ལ་མི་དེ་ཨ་ད་བུ་མོ་དེ་ག་བྱེད་འདུག་ལབ་ན་ར་ཡ། ཨ་ད་ཀ་རོར་པ་ཏི་བུ་དེ་གི་སྦ་ཁུག་ཚང་མ་ཅེག་བྱེད་འདུག་ཨ་ནི་ཅེག་བྱེད་དུས་སྐབས་ལ་མོ་ལ་ག་རེ་རྙེད་འདུག་ལབ་ན་ཝོ་ལེཊ་རྙེད་འདུག་ཡ། ང་ཚོ་སྦ་ཁུག་ཡ། སྦ་ཁུག་རྙེད་འདུག་ར། ཨ་ནི་སྦ་ཁུག་དེ་སྔོག་པའི་སྐབས་ལ་མོ་དེ་ནང་ལ་ད་པེ་ཤ་ཡོད་ན་ག་རེ་ཡོད་ན་ཚང་མ་ད་སྟོན་དགོས་བསམ་གོ་ར། དེ་སྔོག་དུས་སྐབས་ལ་མི་དེ་ནང་ལོགས་ཅེག་བྱེད་འདུག་ར། ཨ་ནི་དེ་བཞིན་མོ་ཡི་ག་རེ་མཐོང་གི་འདུག་ལབ་ན་དེ་ནང་ལ་ཨའི་ཌི་ཞིག་མཐོང་གི་འདུག་ང་རང་ཚོ་ཨའི་ཌེན་ཊི་ཊི་ཀཱཌ་ཡ། འོ་དེ་མཐོང་གི་འདུག་དེ་ནང་ལ་ཡོད་ཨ་ད་ཁོ་རང་གི་མིང་ཡོད་ལོགས་ཀ་རེད་ཤག་ལབ་ཀྱི་འདུག་ལ་ས། ད་ཁོ་གི་སྔོན་མ་ནས་ཨ་ད་བར་དུ་མི་དེ་མོ་ལ་མིང་ག་ལ་རེད་ལོགས་ཀ་ཅིག་ལབ་འདུག་ཡིན་ན་ཁོ་ག་ཅིག་དངོས་གནས་ཨའི་ཌེན་ཊི་ཊི་ཀཱཌ་ཅིག་ཡོད་ར། དེ་ནང་ལ་ལྟ་དུས་སྐབས་ལ་མིང་ཁ་ཁ་རེད་ཤག་ལབ་ཀྱི་འདུག་ལ། དེ་འདྲས་བྱེད་དུས་སྐབས་ལ་ཡ་མོ་བེད་ཁོ་ར་ད་ཡང་ཧང་སང་ཡིན་ཅག་ཨོ་བསམ་གི་འདུག་ར། ང་ཚོ་ཀ་རོར་ཀ་རོར་བསགས་དགོས་བསམ་ནི་ག་ལ་ད་ལྟ་དེ་ཐབས་ཤེས་དེ་ཚོ་འགྲིག་བྱེད་ར་ཡ། ད་མོ་ག་རེ་བསམ་གི་འདུག་ལབ་ན། ད་མི་དེ་ཕལ་ཆེར་ང་ལ་མགོ་སྐོར་ཡོད་མེད་ན་བསམ་གི་འདུག་ར་ཡ། ཁོ་ལ་དྲི་བ་བཏང་གི་འདུག་ཡ། ཁྱོད་རང་གི་མིང་དངོས་གནས་དེ་ག་རེ་ལབ་འདུག་ར། ཁོ་ཅིག་མིང་དངོས་གནས་དེ་གཞན་པ་རེད་ཞུ་ཡ་ཡ། དེ་འདྲས་བྱེད་དུས་སྐབས་ལ་ནི་ཧ་ད་བུ་དེ་ཡིས་ད་སྒྲུང་ཚང་མ་ཤེས་ཀྱི་འདུག་ཡ། ཁོ་རང་གི་མི་དེ་ད་ཧ་ད་མོ་ལ་སྐད་ཆ་དེ་ཚང་མ་རྫུན་མ་བཤད་ཡིན་ལབ་འདུག་ར་ཡ། ཧ་ད་ཁོ་རང་ཀ་རོར་པ་ཏི་ཡིན་ལབ་འགྲོ་ད། ཁོ་རང་གིས་ད་མང་པོ་ཅིག་སྐད་ཆ་སྙན་པོ་སྙན་པོ་བཤད་ཡོད་ར། ད་བུ་མོ་ལ་མགོ་སྐོར་ཡོད་ཆེད་དུ་ལ་ཡ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཕར་ཕྱོགས་བུ་མོ་དེ་གིས་མོ་རང་གིས་ག་རེ་བསམ་བློ་བཏང་རེད། ཕར་ཕྱོགས་དེ་ཀ་རོར་པ་ཏི་ཅིག་ཡིན་བསམ་ནི་ག་ལ་སྐད་ཆ་བཤད་ར་ཡ། དེ་འདྲས་བྱེད་དུས་སྐབས་ལ་ད་ཕར་ཕྱོགས་བུ་དེ་གིས་མི་དེ་རྫུན་མ་བཤད་ཡིན་པ་མོ་གིས་ཧ་གོ་དུས་སྐབས་ལ། མོ་བེད་ཁོ་རང་རླུང་ལངས་ཡོད་ཅག་འོ་དེ་འདྲས་བྱེད་དུས་སྐབས་ལ་མོ་ཡིས་ག་ལབ་ཀྱི་འདུག་ལབ་ན་ད་ལྟ་མོ་རང་གི་དགའ་བོ་ཞིག་དང་པྲོ་ཌིའུ་སར་དེ་བྱས། ད་ལྟ་པྲོ་ཌིའུ་སར་གྱི་གྲོགས་པོ་ཞིག་དང་ཨ་ནི་ཁོ་རང་གཉིས་ལབ་ཀྱི་འདུག་ཁོ་ལ་ཡ་རྡུང་ལབ་ཀྱི་འདུག་ཤི་མ་ཤི་ཡ། དེ་འདྲས་བྱེད་དུས་སྐབས་ལ་ཁོ་ལ་རྡུང་རྡེག་ཤི་མ་ཤི་བཏང་གི་འདུག་ར། ཨ་ནི་མོ་ཡིས་ག་རེ་བསམ་གི་འདུག་ལབ་ན་ར། ད་ད་བར་དུ་ང་ཚོས་དཀའ་ལས་བརྒྱབ་ནས་འདི་གམ་གྱི་ཐབས་ཤེས་འགྲིག་ཡིན་བསམ་གི་འདུག་ར་ཡ། ད་འདི་ཐབས་ཤེས་དེ་ཡིན་དེ་ང་ཚོ་ཕེལ་བཟོས་བཅོས་མེད་བསམ་གི་འདུག་ར། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ད་མི་དེ་ཁོ་རང་གི་མི་དེ་ནང་མི་འགྲམ་ནས་ཡོད། ཨ་ནི་ང་ཚོ་ཡི་པེ་ཤ་ཁྱེར་ཟེར་ནས་ལབ་འོ་ལབ་ཀྱི་འདུག་མི་དེ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ད་བུ་དེ་ལ་མི་དེ་ལབ་ཀྱི་འདུག་ད་ཁྱོད་རང་གི་ནང་མི་ལ་ལབ་ལབ་ཀྱི་འདུག་ཡ། པེ་ཤ་བསྐུར་ལབ་ནི་མི་དེ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ད་ཁོ་ཡིས་ད་ཞིག་གི་ཞིག་གི་ད་གིན་ཕོན་བཏང་སོང་ལབ་སོང་། ད་ངས་2018་ཀྱི་ཨ་ནི་སྤྱི་ཟླ་5་པའི་གི་ཏ་རིག་3་ལ་ད་པཱ་ལགས་འགྲམ་ལ་ཕོན་སླེབས་སོང་ལབ་སོང་ཡ། བུ་དེ་འོན་འདིར་ཡོད། ད་ཁོ་ཡིས་ལབ་ཀྱི་འདུག་ད་གིན་པཱ་ལགས་ལ་ཡོད། ཨ་ནི་པཱ་ལགས་སྐུ་མཁྱེན་ད་ང་ལ་པེ་ཤ་དེ་འདྲས་དེ་འདྲས་བཏང་རོགས་བྱེད་ད། ཨ་ནི་ང་ལ་འདྲས་འདྲས་བཏང་ད་དེ་ལ་ཡོད། ང་ཉེན་ཁ་ཚ་པོ་ན་ཡོད། ང་འདྲ་སྲོག་ལ་ཉེན་ཁ་ཡོད། ཨ་ནི་སྐུ་མཁྱེན་པེ་ཤ་དེ་འབུམ་10་དེ་འདྲས་སྐུ་མཁྱེན་ཕར་བསྐུར་རོགས་བྱེད་ད་ལབ་ཀྱི་འདུག་ད་ངའི་ཨེ་ཀའུན་ཊི་ནང་བསྐུར་ད་ལབ་ཀྱི་འདུག་ཨ་ནི་ད་ཁོ་ཡིས་ཕར་སྤྲད་ར་བུ་མོ་དེ་ཚོ་ལ་ཡོད། འོ་དེ་འདྲས་བྱེད་དུས་ད་གིན་པཱ་ལགས་དེ་ཨ་ནི་པེ་ཤ་ཚང་མ་བསྐུར་སོང་ད། པཱ་ལགས་ཁོ་རང་ལ་འབུམ་10་ནི་མི་འདུག་ར་ཡ། ཁོ་རང་སྙིང་རྗེ་ད་ང་ཚོ་ནམ་རྒྱུན་ཡ་མི་ཌལ་ཀི་ལཱས་འགྲོ་ཡིན་ས་དོ་ཡ། ཨ་ནི་ད་བུ་དེ་ཁོ་རང་མི་དེ་ལས་ཀ་ག་བ་ལ་བྱེད་འདུག་ལབ་ན་ལ་ཟེར་ར་ཡ། ད་མའི་ནིང་ཀམ་པ་ནི་ཡོད་ར། འོ་དེ་འདྲས་ལ་ད་མི་དཀྱུས་མ་ནང་བཞིན་ཁོ་རང་ཚོ་ལས་ཀ་རོགས་བྱེད་ཡོད་ས་དོ་ཡ། འོ་དེ་འདྲས་རེད་ལབ་ཀྱི་འདུག་ལ་ཟེར་མི་དེ། དེ་འདྲས་བྱེད་དུས་ད་པཱ་ལགས་དེ་པེ་ཤ་མཐའ་མ་དེ་ལ་འབུམ་3་ཅིག་བཏང་རེད་ཡོད་ཡ། དེའི་ཤུལ་ལ་ནི་ད་བུ་དེ་གི་ཕོན་སུའིཆ་ཨོཕ་ཆགས་ས་ཡ། འོ་དེ་ཤུལ་ལ་ནི་མོ་ཡིས་ག་བྱེད་ཤག་ལབ་ན་ར་ཡ། ད་ཁོང་ཚོ་ཡིས་ག་རེ་བསམ་ཤག་ལབ་ན་མི་དེ་ད་བུ་དེ་གལ་སྲིད་གློད་པ་ཡིན་ན། ང་ཚོ་ཚང་མ་ད་ལྟ་ཉེན་ཁ་ནང་སླེབས་ཀྱི་རེད་བསམ་ཡོད་ཅོག་ང་ཚོ་ཚང་མ་མྱང་གི་རེད་བསམ་གི་འདུག་ར། དེ་འདྲ་བྱེད་དུས་ད་བུ་དེ་ཡོད་སྲས་བརྩི་གི་ཡོད་དུས་ཡོད། ད་མོ་ཅིག་པྲོ་ཌིའུ་སར་དགའ་བོ་ཞིག་དང་འོ་འདི་ག་བྱེད་འདུག་ལབ་ན་ར། ད་སྔས་མགོ་ཡོད། སྔས་མགོ་དེ་ཡིན་མི་དེ་ཁོ་གདོང་པ་ཁོ་རང་ལ་བཀབ་གི་འདུག་ཡོད། ཕ་ཇོ་དེ་སྔས་མགོ་བཀབ་གི་འདུག་ར། སྔས་མགོ་ག་ཚོད་བཀབ་ན་ཡོད་ཁོ་ལེ་ལོ་ཤེས་མེད་ས་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཁོ་ཚོ་བསམ་གི་འདུག་ད་འོ་ད་ཁོ་ད་ཤེས་མི་འདུག་བསམ་གི་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་བུ་མོ་དེ་ག་བྱེད་འདུག་ལབ་ན་ར། མོ་རང་ཤར་རྒྱག་འོ་ཐབ་ཚང་ནང་ལ་འགྲོ། ཐབ་ཚང་ནང་ལ་འགྲོ་ནི་ག་ལ་གྲི་གཅིག་འཁྱེར་སླེབས་འདུག་ཡ། གྲི་གཅིག་འཁྱེར་སླེབས། ཨ་ནི་ད་དགའ་བོ་དེ་ལབ་འདུག་ད་འདི་གྲི་དེ་ཡོད་ཨ་ནི་ད་ཁོ་བསད་ལབ་འདུག་ཡ། ཤེས་མེད་ན་ལབ་འདུག་མ་བསད་ན་ལབ་འདུག་ར། ང་ཚོ་ཚང་མ་མྱང་གི་རེད་ད་ལབ་འདུག་དེ་འདྲ་བྱེད་དུས་ཨ་ནི་ཁོ་ཡི་ག་བྱེད་འདུག་ལབ་ན་མཐའ་མ་དེ་ལ་གྲི་དེ་ཡོད་ཐེངས་མ་10་12་ཁོ་ར་མི་དེ་བཙུགས་བཞག་ཡོད་ཞོག་ཡ། དེ་འདྲ་བྱེད་ནི་ག་ལ་ཨ་ནི་ད་བུ་དེ་སྙིང་རྗེ་ད་ག་རང་ཤི་འདུག་ར་ཡ། ཨ་ནི་ཤི་ཚར་གཞུག་ལ་ད་ད་ཁོ་ཚོ་ཕུང་པོ་དེ་ཡང་སྦས་འོ་ར་ཡ། སྦས་བྱེད་དུས་ལ་ཨ་ནི་ཁོ་ཚོ་ཡི་ག་བྱེད་འདུག་ལབ་ན་ར། ཨ་ནི་ད་ཕུང་པོ་དེ་མི་དེ་གང་ཟག་ད་ཁ་ལོར་ང་ཚོ་ཞིབ་བཤེར་ཞིབ་བཤེར་བཏང་ཡོད་ཞོག་ཞིབ་བཤེར་ཞིབ་བཤེར་བཏང་། ཨ་ནི་དེའི་གཞུག་ལ་ཁོ་ཚོ་ཡི་སུཊ་ཀེ་སི་ཅིག་ནང་བླུགས་འདུག་ཨ་ནི་ཁོ་ཚོ་ཡི་སུཊ་ཀེ་སི་དེ་ཁོ་རང་ཚོ་གི་མི་དེ་ད་དེ་ད་བུ་གྲོངས་འགྲོ་ངེས་ཤིག་འདུག་འོ་འདི་གི་མོ་ཊ་འཁྱེར་སླེབས་འདུག་འོ་འདི་མོ་ཊ་དེ་གི་ནང་ལོགས་ལ་ད་སུཊ་ཀེ་སི་དེ་བླུགས། ཨ་ནི་ད་ཁོ་ཚོ་ཡི་ད་ཕར་གཡུག་ག་འགྲོ་གི་འདུག་ར། ས་ཆ་ག་བ་ལ་གཡུག་གི་འདུག་ལབ་ན་ཨ་མེར་ཧིལ་ལབ་ས་ཞིག་འདུག་ར་ཡ། འོ་འདི་གི་ས་ཆ་དེ་ལ་ཨ་ནི་སུཊ་ཀེ་སི་དེ་གཡུག་ནས་བཞག་གི་འདུག་མི་དེ། དེ་འདྲས་བྱེད་དུས་སྐབས་ལ་ཡོད་ད་ད་ལྟ་མི་དེ་ཉེན་རྟོག་པ་པུ་ལིས་དེ་ཚོ་མི་དེ་ད་ཁོ་ཚོ་གསུམ་ཆར་དྲི་བ་བཏང་གི་འདུག་ཡ། ད་བུ་མོ་དེ་ད་ད་བུ་གཉིས་དེ་ལ་མི་དེ་ད་དྲི་བ་བཏང་གི་ཡོད། དྲི་བ་དྲིས་ལན་དེ་ཚོ་བཏང་དུས་སྐབས་ལ་ཨ་ནི་ད་གསུམ་ཆ་གི་མི་དེ་ད་ཕན་ཚུན་བར་ལ་ཡ་ལ་སྤྲད་རེས་བརྩི་གི་འདུག་ལབ་མི་དེ། གཅིག་གིས་ལབ་ན་ནི་ཁོ་ཚོ་གཉིས་ཀྱི་ཆབ་སྲིད་རེད། གཅིག་གིས་ལབ་ན་ནི་ཡང་བུ་མོ་དེ་གིས་ལབ་ན་ནི་ཁོ་རང་གཉིས་ཀྱི་ཆབ་སྲིད་རེད། དེ་འདྲས་བྱས་ནས་མི་དེ་ཕར་ཚུར་ཡ་ལ་སྤྲད་རེས་བརྩི་གི་འདུག་ལབ་ཀྱི་འདུག་ལབ་ཟེར་ར་ཡ། ཕ་ཇོ་དེ་གི་བྱས་རེད། ཕ་ཇོ་དེ་གི་བྱས་རེད་ལབ་མི་དེ་འོ་དེ་འདྲ་རྐྱང་རྐྱང་ཡ་ལ་སྤྲད་ཀྱི་འདུག་ལབ་ཀྱི་འདུག་ལབ་ཟེར་ར་ཡ། དེ་འདྲས་བྱེད་དུས་སྐབས་ལ་ཡོད་ཨ་ནི་མཐའ་མ་དེ་ལ་མི་དེ་ད་ཀོར་ཊི་ནང་ལོགས་ལ་ཨ་ནི་ད་ཁོ་རང་ཚོ་གསུམ་ཆ་ལ་ཨ་ནི་ཀལ་པི་རིཊ་བརྩི་འདུག་ཡ། ཨ་ནི་ཁོ་རང་ཚོ་གསུམ་ཆ་གི་ནོར་འཁྲུལ་བྱས་རེད་ལབ་ནས་ལབ་ཀྱི་འདུག་དེ་འདྲས་བྱེད་དུས་སྐབས་ལ་ཨ་ནི་གསུམ་ཆ་ལ་ཉེས་པ་ག་རེ་རག་གི་འདུག་ལབ་ན། མི་ཚེ་གང་ཚ་ཨ་ནི་བཙོན་ཁང་ལ་བསྡད་ཀྱི་ཨ་ནི་ཉེས་པ་རག་གི་འདུག་དེ་འདྲས་བྱེད་དུས་སྐབས་ལ་ད་ཉེས་པ་དེ་འདྲ་རག་དུས་སྐབས་ལ་ད་བུ་གཉིས་ཤིག་འདུག་ཡ། ད་པྲོ་ཌིའུ་སར་འདི་བྱས་ཨ་ནི་ད་ཁོ་ཡི་གྲོགས་པོ་ཞིག་འདུག་ཨ་ནི་ཁོ་རང་གཉིས་མི་དེ་ད་ཁོ་རང་གཉིས་ད་བསམ་མེད་འཇོག་ཨོ་ད་དེ་འདྲས་མ་བྱེད་ཏག་ཏག་ཡིན། དེ་འདྲས་མ་བྱེད་ཏག་ཏག་ཡིན་ཟེར་ནས་ཏིས་ང་ཚོ་སེམས་པ་ནང་ལ་ང་ཚོ་ཨིན་ཇི་ཐོག་ནས་ཞུ་བ་ན་གིལ་ཊི་འདྲ་བོ་སླེབས་འཇོག་གིལ་ཊི་འདྲ་བོ་ཕིལ་བྱས་འཇོག་ཡ། ཡིན་ན་ཡང་ད་ལྟ་བུ་མོ་དེ་ག་ལབ་ཀྱི་འདུག་ལབ་ན་ར་ཡ། ངེད་ཀྱི་ནོར་འཁྲུལ་ག་རེ་གང་བྱས་མེད་ལབ་ཀྱི་འདུག་མི་དེ། ངེད་ཀྱི་ཡ་ཨི་ཝན་ད་དུང་ཡ་སོ་ཤལ་སར་ཝིས་བྱས་ཡིན་ལབ་ཀྱི་འདུག་མི་དེ། གང་ཡིན་ཟེར་ན་ད་མོ་ར་འགྲམ་སླེབས་མཁན་ཚང་མ་ད་སྐྱེ་དམན་ཡོད་མཁན་དང་སྤུ་གུ་ཡོད་མཁན་རྐྱང་རྐྱང་ར་ཡ། འོ་དེ་འདྲ་བྱས་ནས་ཁོ་ཚོ་ཚང་མ་གིས་ཁོ་རང་ཚོ་སྐྱེ་དམན་ལ་མགོ་ཐོག་གཡོག་གོ་ར། ནང་མི་ལ་མགོ་ཐོག་གཡོག་གོ་ར། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་མོ་རང་གིས་ཡ་ད་སོ་ཤལ་སར་ཝིས་བྱས་ཡིན་ལབ་ཀྱི་འདུག་ཡ། ཕ་ཇོ་མི་མགོ་ཐོག་གཡོག་མཁན་མི་དེ་ཁོ་རང་ལབ་དེ་མོ་རང་གིས་མགོ་ཐོག་གཡོག་ནི་ག་ལ་ཨ་ནི་ངེད་ཀྱིས་སོ་ཤལ་སར་ཝིས་བྱས་ཡིན། ངེད་ཀྱིས་ནོར་འཁྲུལ་ག་རེ་གང་བྱས་མེད་ལབ་ཀྱི་འདུག་མི་དེ། འོ་དེ་འདྲ་རྣམ་པ་ཚོ་ད་དེ་རིང་གི་བརྙན་ཐུང་འོ་དེ་ཡིན་རྣམ་པ་ཚོ། ཨ་ནི་རྣམ་པ་ཚོ་ད་རིང་གི་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་ལེ་སན་གལ་ཆེན་པོ་དེ་འདྲ་རག་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ད་ཁྱོ་ག་ཁ་ཤས་ཡང་གལ་སྲིད་ཅིཊ་དེ་འདྲ་བྱེད་ཀྱི་ཡོད་ན་ད་ཚང་མ་ལབ་འོ་མ་རེད། ཚང་མ་ཡང་ཅི་ཊིང་བྱེད་འོ་མ་ར་ཡ། ཁ་ཤས་ཁ་ཤས་གལ་སྲིད་ཅི་ཊིང་བྱེད་ཀྱི་ཡོད་ན་ད་ར་ཡ། ཨ་ནི་བུ་མོ་དེ་འདྲའི་ཁ་ཤས་ཡང་ཉེན་ཁ་ཚུགས་དེ་འདྲ་འདུག་ད་རྣམ་པ་ཚོ་ཡང་གཟབ་གཟབ་མ་བྱེད་ན་ཡོ། ལགས་སོ་རྣམ་པ་ཚོ་ད་རིང་གི་བརྙན་ཐུང་ད་གམ་ཙམ་ཞིག་ཨ་ནི་ཚང་མ་ལོ་འདི་བརྙན་ཐུང་བརྒྱུད་ནས་ཨ་ནི་ལེ་སན་གལ་ཆེན་པོ་དེ་འདྲ་རག་བསམ་གྱི་འདུག་ཨ་ནི་རྣམ་པ་ཚོ་ག་བ་ལ་བཞུགས་ཀྱི་ཡོད་ན་ག་བ་ལ་ཕེབས་ཀྱི་ཡོད་ན་ཚང་མ་ལོ་ཨ་ནི་ལྕགས་པོ་གནང་རོགས་གནང་། ཨ་ནི་གཟབ་གཟབ་གནང་རོགས་གནང་། ལགས་སོ་རྣམ་པ་ཚོ་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་love you all my YouTube family. Bye.